ད་དང་དེ་ནི་ཡང་ཨི་ཁ་ལ་དེ་ནི་ཨ་ཅེ་སྒྲོལ་དཀར་ལས་སི་དེ་ནི་འདུལ་བ་ཞིག་བོར་ར་མཛད་དེ་རག། འདུལ་བ་གསུམ་བཞི་ཞིག་བོར་ར་མཛད་དེ་རག། དེ་ནི་ད་དེ་འོ་ན་ངས་མདོར་བསྡུས་ཅིག་ཏུ་དེ་ནི་ལན་ནི་བཞིན། དེ་ནི་དང་འདུལ་བ་དང་པོ་ལ་ལས་དེ་ནི་བདེ་བ་ཅན་ཟེར་མཁན་པོ་ཀ་ཟུག་ཞིག་ཡིན་ནོག་མོལ་ཏེ་དེ་ནི་འདུལ་བ་བོར་ར་མཛད་དེ་རག། ནི་བདེ་བ་ཅན་ཞུ་མཁན་པོ་དེ་ནི་ང་དང་མདོ་འཆི་མེད་རྔ་སྒྲ་ཟེར་མཁན་ནི་གཟུངས་ཡིན་ནའང་། ཨི་ཟུག་གསུངས་མཛད་དེ་ཁྱོད་རང་འདི་ནས་ནུབ་ཀྱི་ཕྱོགས་རོལ་ན་བདེ་བ་ཅན་གྱི་ཞིང་ཁམས་ཡོད། སུ་ཞིག་དེ་ཡི་མཚན་འཛིན་པ། དེ་ནི་དེ་རུ་སྐྱེ་བར་འགྱུར། གསུངས་ཏེ་སངས་རྒྱས་བཀའ་དྲིན་ཅན་ནི་དེ་ནི་གསུངས་མཛད་དེ་ཡོད་ཀྱང་། དེ་གསུངས་མཛད་མཁན་ནང་བཞིན་ལ་དེ་ནི་སངས་རྒྱས་འོད་དཔག་མེད་ཁོང་རང་ངི་དེ་ནི་ཐུགས་བསྐྱེད་སྨོན་ལམ་ལ་སྒྲུབ་མཁན་ནི་དེ་ནི་ཞིང་ཁམས་བདེ་བ་ཅན་ཞུས་ཏེ། དེ་ཡང་ང་དང་བདེ་སྨོན་ནི་མགོ་ན་གསུངས་ཏེ་མེད་ར་ལེ། དེ་གསུངས་མཁན་ནང་བཞིན་བཅོས་ཏེ། ཨེ་མ་ཧོ། འདི་ནི་ཉི་མ་ནུབ་ཀྱི་ཕྱོགས་རོལ་ན། གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ན། ཅུང་ཟད་ཙམ་དུ་འཕགས་པའི་ཡུལ་ས་ན། རྣམ་པར་དག་པའི་ཞིང་ཁམས་བདེ་བ་ཅན་ཞུས་ཏེ་བཞུགས་ཏེ་ཡོད་ད་ལེ། འོ་ད་དེ་ཞུ་མཁན་པོ་བདེན་པ་དེ་ནི་ཨེ་མི་མཇེད་འཇིག་རྟེན་ནི་ནུབ་ཕྱོགས་ན་གྲངས་མེད་འཇིག་རྟེན་མང་པོ་འདས་པའི་ཕ་རོལ་ན་དེ་ནི་སངས་རྒྱས་འོད་དཔག་ཏུ་མེད་པ་འཁོར་དང་བཅས་པ་དེ་ནི་བཞུགས་མཁན་ནི་ཞིང་པོ་ལ་དེ་ནི་བདེ་བ་ཅན་ཞུ་ཀ་ནོག། འོ་ད་དེ་བདེ་བ་ཅན་ནི་ཞིང་པོ་སུ་ཞིག་མཇལ་ཀ་ནོག་མོལ་ན། དེ་ནི་ང་དང་སངས་རྒྱས་བཀའ་དྲིན་ཅན་ནི་གསུངས་མཁན་ནང་བཞིན། ང་དང་འོ་མདོའི་ནང་གསུངས་མཛད་དེ་ཡོད་དེ་ནོག། ཀ་ཟུག་མོལ་ལ་མཛད་དེ་ཡོད་ཀ་ནོག་ཞུ་ན་ལེ། ཀུན་དགའ་བོས་ཞུས་ཀ་ནོག་སངས་རྒྱས་བཀའ་དྲིན་ཅན་ལ། བདེ་བ་ཅན་བཞུགས་མཁན་ནི་ཞིང་ཁམས་པོ་ཀ་ནས་ཡོད་ཀྱག། ཀ་ཟུག་ཞིག་ཡོད་ཀྱག། དེ་བོ་ང་ཞ་ཚང་མ་དེ་ནས་གསལ་པོ་ཅིག་སྟན་ན་མཛད་ཞུས་ཏེ། སངས་རྒྱས་བཀའ་དྲིན་ཅན་ལ་ཞུ་ཞིག་དང་མཉམ་པོ་ལེ། དེ་ནས་སངས་རྒྱས་བཀའ་དྲིན་ཅན་ནི་དེ་ན་མ་ལ་དེ་ནས་སྐུ་ལས་འོད་ཟེར་དཔག་ཏུ་མེད་པ་འཕྲོས་ཏེ་ལེ། ནུབ་ཕྱོགས་སུ་རི་ཚང་མ་མ་མཐོང་རྒྱུ་མེད་མཁན་ང་དང་པར་ད་དང་ཡོ་ར་ས་ལ་ཙོགས་ལ། དེ་ནས་མེད་མཁན་མཛད་དེ་ལེ། དེ་ན་མ་ལ་བདེ་བ་ཅན་ནི་ཞིང་ཁམས་པོ་ཁྲ་ཆེམ་མེ་མངོན་སུམ་མ་སྟན་ན་མཛད་ཀ་ནོག། སྟན་ན་མཛད་པས་མ་ཚད་ཀུན་དགའ་བོ་མོལ་ཀ་ནོག། ཀུན་དགའ་བོ་ཁྱོད་རང་ནི་བདེ་བ་ཅན་ནི་ཞིང་ཁམས་པོ་མཇལ་ཡིན་བསམ་ན། ཨི་བོ་ཡིན་ནོག་ཧེ་མོལ་ཏེ། ད་ཁྱོད་རང་ལངས་ཏེ་ནུབ་ཕྱོགས་ཁ་ལྟས་ཏེ་ཕྱག་ཕུལ་ཞིག། མེ་ཏོག་འཐོར་ཞིག། གསོལ་བ་སྨོན་ལམ་ཐོབ་ཞིག། སངས་རྒྱས་འོད་དཔག་མེད་པའི་མཚན་པོ་བརྗོད་དེ་གསོལ་བ་བཏབ་ན་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མས་ཁྱོད་རང་བསོད་བདེ་བསོད་ནམས་པོ། དེ་ནས་བསོད་ནམས་ཆེ་སྐལ་བ་བཟང་མོལ་ལེན་ཅིག་དང་བསྟོད་སྒྲ་དང་བསྔགས་བརྗོད་མཛད་ཅེས་ཡིན་ནོག་ཧེ་མོལ་ལེན་ཅིག་དང་། དེ་ཟུག་པ་དེ་ནི་གསུངས་མཛད་ཀ་ནོག། སྐྱོད་པ་སང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དུང་ཕྱུར་གྲངས་མེད་མང་པོ་ནི་མང་པོའི་མངོན་སུམ་མ་དེ་ནི་བདེ་བ་ཅན་ནི་ཞིང་ཁམས་པོ་མཇལ་ལིན་ཡོད་ཀ་ནོག། དེ་སྐྱོད་པ་སང་ཡིན་ན་ནི་བདེ་སྨོན་པའི་ནང་ང་དང་གསུངས་ཏེ་ད་ལེ། བདག་གིས་ཕྱི་རོལ་མིག་གིས་མ་མཐོང་ཡང་། རང་སེམས་གསལ་བའི་ཡིད་ལ་ལམ་མེར་གསལ། ཟེར་ཏེ་ལེ། ད་ང་དང་རང་གི་ཤ་ཁྲག་མིག་པོ་དག་ས་ང་དང་མཇལ་ཅེས་སི་སྐལ་བ་མེད་ཀ་ནོག་པ། ཡིན་ནའང་སེམས་སི་ནང་མངོན་སུམ་མ་མཇལ་མཁན་ནང་བཞིན་མཛད་དེ་སྒོམ་ཐུབ་ན་བདེན་པ་དེ་ནི་མ་འོངས་པ་ན་དེ་ལྟ་བུའི་དེ་ནི་སངས་རྒྱས་པོ་མངོན་སུམ་མ་དེ་ནི་མཇལ་ཅེས་སི་སྐལ་བ་དང་ལྡན་ཐུབ་ཅེས་ཡོད་དེ་ནོག་གསུངས་ཏེ་ནོག། དེ་སྐྱོད་པ་སང་བདེ་བ་ཅན་ནི་ཞིང་ཁམས་མི་དེ་ནི་སྨོན་ལམ་པོ་གསལ་ཅེས་མ་ཁག་ཅན་ཡིན་ནོག། བདེ་བ་ཅན་གྱི་ཞིང་ཁམས་ན་སངས་རྒྱས་འོད་དཔག་མེད་པ་ཞིག་སྨོན་ལམ་བཏབ་པའི་འཁྲུངས་ས་ཡིན་ཤོག་དེ་རུ་སྐྱེ་བར་ཤོག་གསུངས་ཏེ་མི་རོ་བ་རེད། འོ་ད་མོལ་མཁན་ནང་བཞིན་མཛད་དེ་ང་དང་ཚང་མས་ནི་སྨོན་ལམ་གསལ་ལ་མཛད་ན་བདེ་བ་ཅན་ནི་ཞིང་ཁམས་པོ་དེ་ཚོ་ལ་ཏན་ཏན་བཞུགས་ཡོད་དེ་ནོག། སྐྱེ་ཐུབ་ཅེས་ཡོད་དེ་ནོག་ཡོད། ཞུ་ནོག་ཡ་ལེ། ད་དེ་བོ་ང་དང་ཚང་མས་ཡིད་གཉིས་ཐེ་ཚོམ་མེད་པའི་ཐོག་ནས་ང་དང་ཐུགས་ཡིད་ལ་བོར་ར་མཛད་དགོས་སོ་ནོག། ད་དྲི་བ་གཉིས་པའོ་དེ་ནི་ཡིན་ནའང་དེ་ནི་ཚུལ་ཁྲིམས་ཙམ་ཞིག་ཡོད་ཀྱག་མོལ་ལ། ད་ཚུལ་ཁྲིམས་ལ་སྤྱིར་བཏང་ན་ང་དང་ཚུལ་ཁྲིམས་མང་པོ་ཞིག་ཡོད་དེ་ནོག། ཡིན་ནའང་མདོར་བསྡུས་སུ་ཁྱོང་ན་དེ་ནི་ཚུལ་ཁྲིམས་པོ་ལ་དེ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཞུས་ཏེ་དེ་ནི་ཚུལ་ཁྲིམས་གསུམ་ཡོང་ནོག། འོ་ད་དེ་ཚུལ་ཁྲིམས་གསུམ་པོ་ང་དང་ཚང་མས་ནི་མཁྱེན་དགོས་ཤེས། དེ་ནི་ཉམས་ལེན་ནི་ག་མཛད་དགོས་ཤེས་པོ་ཁག་ཅན་ཡིན་ནོག་ཞུ་ཅེས་ཡིན། དེ་ནི་ད་དྲི་བ་གསུམ་པ་བོ་ལེ། དེ་ནི་ང་དང་ཆོས་ལ་བརྩོན་འགྲུས་བཅོ་མི་ཐུབ་ཅེས་དང་། དེ་ནི་འཁོར་བའི་ལས་ལ་སྡུག་རུས་ཆེན་མོ་བཅོ་ཐུབ་ཅེས་པོ་ཅི་ནོག་མོལ་ཏེ་དེ་ནི་དྲི་བ་བོར་ར་མཛད་དེ་རག། དེ་བོ་རང་བཞིན་ནི་ང་དང་ཡིན་ནོག། བདེན་པ་ང་དང་མི་ཟེར་མཁན་པོ། ང་དང་འཁོར་བ་པའི་སེམས་ཅན་ཟེར་མཁན་པོ། བག་ཆགས་ངན་པ་ཟེར་མཁན་པོ། ང་དང་བསྐལ་པ་ནས་བསྐལ་པ་སྒོམས་ཏེ་ཡོད་མཁན་ནི་བཞག་སྟེ་ལེ། དེ་ནི་ ང་དང་འཇིག་རྟེན་ནི་བྱ་བ་ཚང་མ་ལ་མ་ཡངས་སུ་འདུག་ཅེས། འདོད་པ་ཡོང་ཅེས། ཅོ་ཉན་ཅེས་ཤིག་ཡོང་ཡོད་ཀྱང་། ཆོས་སི་བག་ཆགས་བཟང་པོའི་ཕྱོགས་ལ་ང་དང་གོམས་འདྲིས་ཆུང་མ་ནི་མེད་མཁན་ནི་བྱས་ཏེ་ལེ། དེ་ཙོགས་དེ་ནི་ང་དང་བརྩོན་འགྲུས་ཆེན་མོ་ཞིག་ཡོང་སྲིད་ད་མེད་མཁན་ནོག། ཡིན་ན་ད་ང་དང་ཚང་མས་བདེན་པ་ད་ཐོབ་པར་དཀའ་བ་དེ་ནི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། དེ་མཇལ་བར་དཀའ་བ་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དང་མཇལ། འཕྲད་པར་དཀའ་བ་དེ་ནི་སངས་རྒྱས་དངོས་ལས་ཀྱང་ལྷག་པའི་བླ་མ་སྐྱེས་ཆེན་དམ་པ་ཀུན་དང་དེ་ནི་མཇལ་ཏེ་ལེ། ཡོད་མཁན་ནི་བྱས་ཏེ་དེའི་ཐོག་ན། ད་ང་དང་ཐོབ་པར་དཀའ་བའི་མི་ལུས་རིན་པོ་ཆེ་བོ་དེ་ནི་ང་དང་དོན་མེད་ཆུད་ཟོས་ལ་སྐད་ཅིག་ཙམ་ཡང་དེ་ནི་ང་དང་ཆ་མ་བཅུག་པ། མི་ལུས་དོན་ལྡན་ཅིག་གྱུར་བཅུག་ཅེས་སི་ཐུགས་ལ་དགོངས་ཏེ། དེ་ནི་བརྩོན་འགྲུས་སྟོབས་ཆེན་ཅིག་བསྐྱེད་ད་མཛད་ན། མ་སྐལ་བ་བཟང་པོ། བསོད་ནམས་ཅན་ཅིག་གྱུར་ཅེས་ཡིན་ནོག་ཞུ་ཅིག་དང་། ད་མདང་ཉི་ཐུབ་རང་གི་ཉིད་ཀྱང་ཡིན་ན་བདེ་མོ་ནི་འུ་ངས་ཙ་པིག་ཞིག་ཞིབ་གསལ་བཅོས་ཏེ་ཞུ་མཁན་བཅོས་ཏེ་ཡོད། འོ་ད་དེ་ཀུན་གསན་ན་མཛད་ན་ཡིན་ང་དང་འགྲིག་ཅེས་ཡིན་ནོག། ད་མང་པོ་ཞིག་ཞུ་འདུག་ན་ང་དང་དུས་མང་པོ་ཞིག་ཡིན་ནི་ཐོབ་བ་མ་ནོག། དེ་ནི་ཉིད་ཀྱང་གསན་མཁན་ཀུན་ཡང་དེ་ནི་ཡང་མ་ཐུགས་སུན་ཅེས་ཞིག་མ་ནི་ཕན་ཐོགས་བ་མ་ནོག། དེ་ཀུན་ང་དང་ཐུགས་ཡིད་ལ་བོར་ར་མཛད་ཅིག་ཞུ་ཅེས་དང་། དེ་ནི། དྲི་བ་བཞི་པ་བོ་ལེ། འདི་ནི་ད་ཨ་མའི་དྲིན་དྲན་དགོས་ཤེས་པོ་ད་ཁག་ཅན་ཡིན་ནོག་པ། དེ་ནི་ཁྱེད་རང་དེ་ནི་ཨ་མའི་དྲིན་དྲན་དགོས་ཤེས་ཡིན་ནོག་ཟེར་ཏེ་མ་མང་པོ་ཞིག་བཤད་ད་རག། ཡིན་ནའང་དེ་ནི་ཨ་མ་ཁ་ཅིག་ང་དང་ཡ་ཕེ་ཅན་ཡོང་འདུག་སྟེ་ཀུན་ནི་དྲིན་ཞིག་བསམ་ཉན་ཅེས་པོ་ཁག་པོ་མེན་ནོག་མ་ནི་ཅིག་དང་འདི་བ་བོ་ར་ཟེར་ཏེ་རག། དེ་བོ་བདེན་པ་ཡིན་ནོག། ང་དང་ཅིག་སྔོན་མ་རང་ཕྱོགས་ནས་ཐུགས་བསམ་སལ་ལ་ཅིག་དང་མཉམ་པོ་ལེ་ང་དང་སུ་དང་སུ་ཞིག་ཡིན་ནའང་ལེ་ཨི་འཇིག་རྟེན་ཡིན་ན་ཨི་མི་ལུས་རིན་པོ་ཆེ། འདི་ནི་ལུས་རྟེན་ཁྱད་པར་ཅན་པོ་ཀ་ཟུག་ཐོབ་སྟེ་ནོག་ཟེར་ན་ལེ་ཨ་མ་བཀའ་དྲིན་ཅན་ནི་བརྟེན་ཏེ་དེ་ནི་ང་དང་མི་ལུས་རིན་པོ་ཆེ་བོ་ཐོབ་སྟེ་ནོག་ཨ་ལེ། གལ་ཏེ་ཨ་མའི་བཀའ་དྲིན་ཅིག་མ་བསྐྱངས་པས་ན་ཨི་འཇིག་རྟེན་ནི་ཁ་སྐྱེ་ཟ་ན་ལེ། སྟིང་ན་མ་ལ་ཨ་མའི་བཀའ་དྲིན་ནི་བསྐྱངས་ཏེ་སྐྱོབས་ཏེ་མ་བོར་ན་དེ་དུས་ལ་ང་དང་འབུ་ཙོགས་ལ་ཉ་ར་ཉོ་རེ་ཞིག་ཁ་མིག་འགུལ་ཉན་ཙམ་ཞིག་མ་གཏོགས་མེད་ཀ་ནོག་ལེ། དེ་དུས་ལ་ཨ་མའི་བསྐྱངས་ཏེ་དེ་ནི་འཇམ་པའི་སྤང་གཉེན་བསྣམས་ཏེ་སྙན་པའི་མིང་ནི་བོས་ཏེ་ཞིམ་མངར་འོ་མ་བསྩལ་ཏེ་མ་ཐེག་ན་མེད་ཀ་ནི། བཀའ་དྲིན་ཆེན་མོ་བསྐྱངས་ཏེ། མཚན་མོའི་མནལ་བཅག་སྟེ་ཉི་མའི་གཟའ་བཅག་སྟེ། འོ་བརྒྱལ་ནག་བར་དོ་མང་པོ་ཞིག་བསྣམས་ཏེ་ལེ་མཛའ་གུ་ངོ་ཆུ་ཨ་མའི་ཁོག་པ་ཁུར་རེ། སྐྱེས་པའི་དུས་ལ་རེ་རང་མ་བུ་གཉིས་ཀ་ཤིང་ཡུལ་སྐོམ་ཆེད་པོར་གསུངས་ཏེ་གསུངས་ཏེ་ཡོང་མི་རོགས་ལེ། ཨ་མ་རང་ཕྲུ་གུ་གཉིས་ཀ་ཤི་ན་གསོན་ན་ཟེར་ཤེས་མ་ནི་མེད་ཀ་ནི་དེ་ཙོགས་སྡུག་བསྔལ་ཆེན་མོ་ཞིག་ཁུར་ཏེ་དེ་ནི་ང་དང་ཐོབ་བཅུག་ཀ་ནི་དེ་ནི་དྲིན་པོ་བརྗེད་དེ་ལེ། ད་ང་དང་ཆེན་མོ་ཆ་ཞིག་དང་མཉམ་པོ་ལ་རང་ཕྱོགས་ན་ཨ་མའི་ཐུགས་དང་བསྟུན་མ་ཤེས་པ་ཨ་མ་ཐུགས་ཕམ་བཅུག་སྟེ་དེ་ནི་ཨ་མ་སེམས་སི་ན་སྐྱོ་བ་ཆེན་མོ་སྐྱེས་ཏེ། ད་ཨི་བོ་ང་རྒྱལ་ལ་ཅོ་ཅེས་མི་འདུག་ཐུགས་ལ་དགོངས་ཏེ། དེ་ནི་ཙ་པིག་ཞིག་ཨ་མ་སེམས་ཕམ་ཁ་ནས་བཞེས་ཏེ་ལེ་ཡ་ཕའི་ཆན་ཆུ་ནིག་ཅོ་ཅེས་ཆ་འགྲོ་པ་ཡིན་ན་རང་གི་བསམ་པ་ཏན་ཏན་བཏང་ན་ལེ། ཨི་ལུས་བཟང་པོ་ང་དང་སྐྱབས་ཏེ་བོར་ཁ་ནས་བཀའ་དྲིན་པོ། ཀ་ཟུག་འཁོར་ཐུབ་ཅེས་ཡོད་ཀྱག། དེ་བོ་ང་དང་ཚང་མས་ཐུགས་བསམ་སལ་དགོས་ཤེས་པོ་མ་ཁག་ཅན་ཡིན་ནོག། ང་དང་ཆོས་སི་ནང་ལུས་བསྐྱེད་པའི་དྲིན་ཟེར་མཁན་པོ་དྲན་དགོས་ས་ནོག་གསུངས་ཏེ་གསུངས་ཏེ་འདུག་ཨ་ལེ། འོ་ད་ལུས་བསྐྱེད་པའི་དྲིན་པོ་ང་དང་ཐུགས་བསམ་སལ་ཏེ་ལེ། ལུས་བསྐྱེད་པའི་དྲིན་པོ་ང་དང་སངས་རྒྱས་བཀའ་དྲིན་ཅན་ནས་གསུངས་ཚུལ་ལ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ཚང་མ་གསེར་རིས་བཀང་སྟེ་ལེ། དེ་ནི་ཕ་མ་ཕུལ་ནའང་ལེ། ཕ་མའི་དྲིན་ལན་པོ་གསོབ་མི་ཐུབ། དེ་ན་ཙོགས་ལ་ཕ་མ་ཕྲག་པ་གཡོན་གཉིས་ལ་ཁུར་ཏེ་ཡང་ན་མཇིང་པའི་ཀ་ཁུར་ཏེ་ལེ་ང་དང་འཛམ་གླིང་གང་མ་སྐོར་ར་སྐོར་ནའང་དེ་ནི་ཕ་མའི་དྲིན་ལན་པོ་འཇལ་མི་ཐུབ་གསུངས་ཏེ་གསུངས་ཏེ་འདུག་ཨ་ལེ། ད་དེ་ཙོགས་དེ་ནི་ཐུགས་བསམ་མ་སལ་བ་ད་ང་དང་དྲིན་ལན་ལོག་འཇལ་བཅོས་ཏེ་འདུག་ཅེས་པོ་ང་དང་ནོར་འཁྲུལ་ཡིན་ནོག་བསམ་སྟེ་རང་ནས་རང་གོ་བ་བཏང་སྟེ་ད་ཕྱིན་ཆད་ལ་ང་དྲིན་ལན་ལོག་འཇལ་མ་ནི་མི་ཆོག་བསམ་སྟེ། ང་དང་ཉི་མ་བླ་མ་ཕ་མ་གསུམ་དྲིན་ལན་འཇལ་བའི་ཡིན་མ་ཡིན་ཟེར་ཏེ་ང་དང་ཟེར་ཏེ་ཡོང་དོ་ལེ། འོ་ད་དེ་ནང་བཞིན་གྱི་ང་དང་ཐུགས་བསམ་སལ་ཏེ་ཕ་མའི་དྲིན་ལན་འཇལ་ཅེས་ལ་ཐུགས་བསམ་སལ་ཐུབ་ན་ང་དང་རང་གི་རྒྱུད་ལ་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་ཅེས་སི་རྩ་བ་ཚུགས་ཅེས་ཡོད་དེ་ནོག། འོ་ད་ཨ་མའི་དྲིན་ལན་འཇལ་ཅེས་སི་བསམ་པ་མ་བཏང་མ་ཐུབ་ན་ལེ། ང་དང་རང་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་ཅེས་སི་རྩ་བ་བོ་རུལ་ཏེ་ཆ་ཀ་ནོག། མ་འཇིགས་པ་ཧྲན་ཏེ་ཡིན་ནོག། དེ་བོ་ཏན་ཏན་ཡིན་ནོག། དེ་སྐྱོད་པ་སང་ཉེ་ཞ་ཚང་མས་ནི་སུ་དང་སུ་ཞིག་ཡིན་ན་དེ་ཟུག་གི་དེ་ནི་ཐུགས་བསམ་མ་ནི་མ་སལ་བ། འོ་ད་དྲིན་ཅན་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཚང་མ་རང་གི་ཕ་མ་མ་ཞོག་ཙམ་གྱི་མེད་ཀ་ནོག། ཕ་མ་མཛའ་དེ་དུས་ལ་དག་སང་ཕ་མ་ནང་བཞིན་བཀའ་དྲིན་ཆེན་མོ་བསྐྱངས་ཏེ་ཡོད་ཀ་ནོག། དེ་ནི་ཡིན་ནོག་ལེ། ང་དང་དག་སང་དུད་འགྲོ་སེམས་ཅན་ཅིག་ཡིན་ནའང་ལེ། གཅན་གཟན་ཅིག་ཡིན་ན་རང་གི་ཕྲུ་གུ་མ་གཅེས་པ་ཅོ་རེ་བ་ལེ། ང་དང་སྤྱང་ཚང་ཡོག་གི་ལུག་ཚང་ཞིག་ཟེར་ཏེ་ལེ། ཤང་ཀུ་ཞིག་གི་ཤང་དོང་ཡོག་ལུག་ཚང་ཞིག་ཡོད་ན་ལེ། དེ་ལུག་ཚང་པོ་ལ་གནོད་པ་སྐྱལ་ལ་མ་ནོག་ཟེར། ལུག་པོ་ལ་མ་གནོད་པ་སྐྱལ་ལ་མ་ནོག་མ་ནོག་མ་ཉེ་སྐོར་ལ་ཡོད་མཁན་པོ་ལ། ཅི་ཟེར་ན་ལེ་ཨི་ལུག་ཀུན་ངའི་གནོད་པ་སྐྱལ་ན་ལེ་ཨི་བདག་པོ་འོང་ནི་ངའི་ཕྲུ་གུ་གནོད་པ་སྐྱལ་ཅེས་ཡིན་ནོག་བསམ་སྟེ། གཅན་གཟན་ཤང་ཀུ་འོན་ལེ་ཡ་དེ་ན་ཙོགས་སྟག་གཟིག་དོམ་དྲེད་ཀུན་ལེ་ང་དང་བི་ལ་འོན་ལེ། དེ་ཙོགས་གཅན་གཟན་ཚང་མས་ལེ་གཞན་མ་མ་མཐོང་བ་ཞིག་དང་མཉམ་པོ་དག་ས་དག་ས་བཟུང་སྟེ་ས་ཆ་སི་ཁོའི་བརྩོན་འགྲུས་ཅོ་ནོག་པ། ཡིན་ན་རང་གི་ཕྲུ་གུ་དེ་ཟུག་གཅེས་པ་ཅོས་ཏེ་ལེ་ཐག་རིང་བསམ་བློ་ཁོ་རང་བཏང་ཐུབ་ཅེས་སི་དེ་ཟུག་བསམ་པ་ཡོད་དེ་ནོག་ལ། ང་དང་མི་བསམ་ཡོད་སྙིང་ཡོད་མ་ཤེས་གཏོང་གོ་མི་མཚན་ཉིད་ཚང་མཁན་ཅིག་ཡ་ལེ་གཅེས་པ་མི་ཟེར་ཤེས་པོ་སུ་བདེན་ཆེ་ཅེས་ཡོད་ཀྱག། དེ་སོང་པ་སང་ང་དང་ཡིན་ཐུགས་བསམ་རྒྱ་ལ་སལ་ཏེ་རང་ཕྱོགས་ནའང་ནི་བདེན་པ་ཕྱོགས་གཅིག་ན་ནི། ཉེ་རང་མོལ་མཁན་ནང་བཞིན་ལ་ལན་ཆགས་ཤིག་ཡང་ཡིན་འགྲོ། དེ་ནི་ཕྱོགས་གཅིག་ན་ང་དང་ཕ་མའི་དྲིན་ལན་འཇལ་ཅེས་ཟེར་བའི་བསམ་པ་སྙིང་ཁོང་རུས་པའི་གཏིང་ནས་སལ་དགོས་ཤེས་པོ་མ་ཁག་ཅན་ཡིན་ནོག་ཟེར་ཏེ་ཞུ་ཅེས་ཡིན། ད་དེ་ཙམ་ཞིག་དེ་ནི་ངས་ལན་པོ་ཞུ་མཁན་ཅོས་ཏེ་ཡིན། ད་ཏན་ཏན་དེ་ནི་ཕོགས་ཏེ་ཡོད་ད་མེད་ད་ཞུ་མི་ཐལ། དེ་ནི་དེ་བས་ན་དེ་ནི་ཡང་འགྲིག་སྟེ་མེད་ན་ཉེ་ཞ་རང་སུ་དང་སུ་ཞིག་ཡིན་ན་ཙོགས་ལ་དེ་ནི་འདྲི་བ་སལ་ན་མ་རྒྱལ་ལ་རག་བདེ་མོ་རག། དེ་ནས་འདྲི་བ་ཚང་མས་སལ་ལ་མཛད་ཅེས་ཞུ་ཅེས་ཡིན། ཐུགས་རྗེ་ཆེ། ནས་སྒྲོལ་དཀར་ལེ་ཡ། ནས་འདྲི་བ་སལ་ཅེས་པོ་ལ་ཐུགས་རྗེ་ཆེ་ཞུས་ཏེ་ཞུ་ཅེས་ཡིན། ཡ་ཇུ་ལེ།